དཔོན་རིགས་དེ་ཚོ་དཔེ་དེ་ལོ་12ཀྱི་ནང་ལ་ཐེངས་མ་གཅིག་བརྗེ་པོ་ཐེབས་ཀྱི་ཡོད་རེད། བརྗེ་པོ་ཐེབས་དུས་སྒང་ལ་ང་ཚོ་ཡང་རེ་བ་འདྲ་པོ་བརྒྱབ་བྱས་ད་ག་འདྲ་ཅིག་བྱུང་འགྲོ་ད་དེ་དྲག་མེད་འགྲོ་ཟེར་དུས་བསམ་བཏང་གི་ཡོད་རེད། དེ་ནས་ཞི་ཅིན་ཕིང་ད་རེས་དཔེ་དེ་ཁོ་རང་དཔེ་ད་སྲིད་འཛིན་འདྲ་པོ་དེ་ཆགས་ཡོང་དུས་སྒང་ལ་ཁོ་རང་གི་པ་ཕ་དེ་དུས་ལྷ་ས་ད་ང་ཚོ་བོད་བཅིངས་འགྲོལ་ཟེར་གྱི་ཡོད་རེད། ཞི་བའི་བཅིངས་འགྲོལ་ཟེར་གྱི་ཡོད་རེད། 50ཐམ་པ་ནས་འདུག་སེ་རྒྱ་མི་ཡོང་བྱས་འདུག་སེ་ཟིན་པ་རེད། དེའི་བར་ལ་ཁོ་རང་ཕྱོགས་གཅིག་ནས་ཡོང་ཡས་ཀྱི་དམག་དཔོན་གྱི་གཙོ་བོ་གཅིག་རེད་ས། ཕྱོགས་གཉིས་གསུམ་ནས་ཕྱིན་པ་རེད་པ། བོད་འདུག་སེ་ཡིན་དུས་སྒང་ལ་འདི་འདྲའི་གནས་ཚུལ་རེད། དེའི་རྗེས་ལ་ནི་ཡང་བོད་རིགས་དང་མང་པོ་དང་འབྲེལ་བ་བྱས་བྱས་འདུག་སེ་བྱེད་དུས་སྒང་ལ་ཁོ་རང་ལ་ཡང་བག་ཆགས་གང་ལ་གང་འཚམ་ཅིག་ཐེབས་ཡོད་ཀྱི་རེད། དེ་ཁོ་རང་གི་གཞུག་གུ་གཞུག་གུ་དཔེ་དེ་ན་ཚ་བྱུང་བྱས་འདུག་སེ་བྱུང་། དེ་ནས་སྨན་ཁང་ནང་ལ་བསྡད། སྨན་ཁང་ནང་ལ་གཟའ་འཁེལ་བ་རེད། ཁོ་རང་ལ་ཁོ་རང་པ་ཕ་ལ། དེ་ནས་དེ་གྲིབ་གཟའ་འཁེལ་བྱས་ཨ་ནི་དེའི་ཏོག་ཙམ་དྲག་བྱས་འདུག་སེ་བྱས་སྨན་ཁང་ནང་ལ་ཧྲིན་ཀྲིན་ལ་བསྡད་ཡོད་དུས་སྒང་ལ་ང་རང་ཡང་མཐོང་རྒྱུ་བྱུང་། དེ་དཔེ་ང་རང་རང་ངོས་ནས་ཡིན་ན་དཔེ་དེ་ཧང་སང་ཡ་བྱུང་། ག་རེ་ཡིན་ཟེར་ན། ཁོང་ངའི་འཁྲབ་བྱེད་ཁོ་ཡག་ད་ཁོང་གིས་འདི་ཟེར་གྱི་འདུག་འདི་སུ་རེད་འདི་སུ་རེད་ཟེར་གྱི་འདུག་ད་ང་ཚོ་ལོ་ཆུང་ཆུང་རེད་པ། ཁོང་ཚོ་ཏོག་ཙམ་རྒན་པའི་གྲས་རེད། དེ་ནས་གཅིག་གིས་འདི་སྐུ་འབུམ་ནས་རེད་འདུག་ཟེར་འདུག་ཟེར་རེད་ཟེར་ངའི་མིང་བཤད་ཀྱི་འདུག་ཟེར་སྐད་ཆ་ལབ་ཡོང་དུས་སྒང་ལ། ཨོ། ང་དཔེ་དེ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལ་དད་པ་ཡོད་ཟེར་ཐལ་མོ་སྦྱར་བྱས་ཐལ་མོ་སྦྱར་བྱས་ང་གཅིག་པོ་མ་རེད། ང་ཚོ་མི་ཁ་ཤས་ཡོད། དེ་གི་དོན་ལ་འདུག་ཁོ་རང་མིག་དེ་བཙུམ་བྱས་འདུག་བསྡད་སོང་། དེ་ངས་དཔེ་དེ་ཧང་སང་ཡ་དེ་འདྲ་བྱུང་སོང་། དེ་འདི་བསམ་བློ་ག་རེ་བཏང་གི་མཐོང་སོང་ཟེར་དུས་སྒང་འདི་བར་ལ་གཅིག་བྱས་ན་ཁོ་རང་གི་དངོས་གནས་དྲང་གནས་དད་པ་ཅིག་མེད་འགྲོ། གཅིག་བྱས་ན་སུ་དང་སུ་ཡིན་ན་ཡང་དཔོན་པོ་ཡིན་ན་ཡང་འདྲ། རྒྱུ་ཡོད་མཁན་ཡིན་ནའི་འདྲ་རྒྱུ་མེད་མཁན་ཡིན་ནའི་འདྲ་སོ་སོ་གི་རང་གི་སྲོག་དང་ཚེ་སྲོག་ལ་བསམ་བློ་མ་སྐྱེ་བ་ཅིག་ཡོད་མ་རེད། འདུག་སེ་ཡིན་དུས་སྒང་ལ་ཁོ་རང་ལ་ན་ཚ་དེ་འདྲ་ཅིག་ཕོག་ཡོད་ཡིན་ཙང་ཡང་ཅིག་བླ་མ་དཀོན་མཆོག་ལ་གསོལ་བ་འདེབས་པ་ཡིན་ན་དེ་ཚོ་དྲག་མེད་འགྲོ་བསམ་ས་འགྲོ་དེ་འདྲ་ཅིག་མེད་ན་བསམ་ས་གི་དེ་འདྲའི་གི་ཚོར་སྣང་ཅིག་དེ་བྱུང་། ད་དེ་ལོ་རྒྱུས་འདྲ་པོ་རེད་འདུག་ཚར་བ་རེད། ད་ཁོ་རང་གི་བུ་དེ་ད་དེང་སང་འདུག་སེ་བྱས་ནས་རྒྱ་ནག་གི་སྲིད་འཛིན་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་དུས་སྒང་ལ་ད་ང་རང་ཚོ་ལ་བོད་པའི་འབྲེལ་བ་ག་འདྲས་རེད། ཁོ་རང་གི་ཕ་དང་དེ་བཞིན་གྱི་ཁོ་རང་རང་གི་ནང་ཆོས་དད་ཀྱི་ཡོད་ཟེར་དེ་འདྲའི་སྐད་ཆ་བཤད་རྒྱུ་བྱུང་། ད་ཁོ་རང་རང་དད་ཀྱི་ཡོད་ན་མེད་ན་ཁོ་རང་གི་སྐྱེ་དམན་དང་དེ་ཚོ་པའི་ནང་ཆོས་དངོས་སུ་བསྟེན་གྱི་ཡོད་དོན་དག་དེ་འདྲའི་སྐད་ཆ་ལབ་ཀྱི་འདུག་དེ་གིས་ང་རང་ཚོ་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད། ང་ཚོ་ལ་བག་ཆགས་ག་ཚོད་ཐེབས་ཀྱི་རེད་ཟེར་ན། ང་རང་གི་བསམ་ཚུལ་ཡིན་ན་དེ་ཞེ་དྲག་ཐེབས་ཡོད་མ་རེད་བསམ་གྱི་འདུག་འགྱུར་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་ཁོ་རང་ཚོ་ནང་ཆོས་དེ་ཉིད་ཡིན་ཙང་ཡང་ང་རང་ཚོའི་མ་འོངས་པའི་ཅིག་འགྱུར་ཕྱོགས་དང་ལམ་ཁ་དང་འགྲོ་ཕྱོགས་དེའི་སྒང་ལ་ཏོག་ཙམ་ཅིག་ཕན་ཐོགས་ཡོད་ཀྱི་རེད། ཡང་ཅིག་ཆོས་ནི་ཅིག་ཆོས་ལ་དད་པ་མེད་མཁན་དང་ཡང་མིན་ན་ཆོས་ལ་མ་དགའ་མཁན་ཅིག་དང་ཆོས་ལ་ཏོག་ཙམ་དད་པ་ཡོད་མཁན་ཅིག་དེ་གི་མི་གི་ད་ག་རེ་ཟེར་དགོས་རེད། རྣམ་འགྱུར་སྟོན་སྟངས་དང་ལས་ཀ་བྱེད་སྟངས་དེའི་སྒང་ལ་ཏོག་ཙམ་ཅིག་འདྲ་མིན་ཡོང་སྲིད་ཀྱི་རེད། ཡིན་ན་ཡང་མ་འོངས་པ་ལ་ད་ང་རང་གི་སོ་སོའི་རེ་བ་ཟེར་ན་ཡང་མི་འདུག་བསམ་ཚུལ་ཟེར་ན་ཡང་མི་འདུག་མ་འོངས་པ་ལ་འགྱུར་བ་ད་ངེས་པར་དུ་ཐེབས་སྲིད་ཀྱི་རེད་བསམ་གྱི་འདུག་རྒྱ་ནག་ལ་འགྱུར་བ་ཐེབས་པ་འདི་ག་འདྲས་བྱས་ནས་ཐེབས་པ་རེད་ཟེར་དུས་སྒང་ལ་དཔོན་པོ་གཅིག་གིས་འགྱུར་བ་ཐེབས་མཁན་ཁྲོད་ནས་འདུག་སེ་ཁོ་རང་དཔོན་པོ་དེ་ཚར་བའི་རྗེས་ལ་ཁོ་རང་གི་སྲིད་བྱུས་དང་དེ་ཚོ་ཡོད་པ་བྱས་འགྱུར་བ་ཐེབས་པ་དེ་འདྲ་ཡོད་མ་རེད། དེ་ང་ཚོ་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་རེད། ཕྱི་རྒྱལ་ལ་ཡིན་ན་ད་ཕྱི་རྒྱལ་གྱི་དཔོན་པོ་གཅིག་གིས། དཔོན་པོ་ཆེན་པོ་ཅིག་བསྡད་པ་ཡིན་ན་ད་ཁོ་རང་གི་རྒྱལ་ཁབ་ཀྱི་ཁྲིམས་དང་དེ་ཚོ་ལ་ཅིག་འགྱུར་བ་ཐེབས་ཐུབ་མ་རེད་དེ། ཡིན་ན་ཡང་ཁོ་རང་གི་ཅིག་ལག་ལེན་བྱེད་སྟངས་དང་འགྲོ་སྟངས་དང་དེ་ཚོ་སྒང་ལ་སོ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 ་གི་ལྟ་བ་ཁྱེར་བྱས་བཞག་ན་འགྲིག་གི་ཡོད་རེད། རྒྱ་ནག་ལ་དེ་འདྲ་ཡོད་མ་རེད། ཁོ་རང་ཚོ་གི་འགྲོ་སྟངས་ཅིག་ཡོད་རེད། འགྲོ་སྟངས་དེ་སྒང་ལ་དཔོན་པོ་སུ་དང་སུ་བསྡད་པ་ཡིན་ན་ལམ་ཁ་ད་ག་རང་འགྲོ་དགོས་རེད། དཔེ་ཅིག་བཞག་པ་ཡིན་ན་ཁ་ལག་ཟ་ས་གི་དེ་ག་རེ་ཟེར་དགོས་རེད། ཁ་ལག་བྱུང་ས་གི་དེ་ཚང་མ་དེ་ཆེན་པོ་ཅིག་ཡོད་པ་ཡིན་ན། ད་ང་ཚོ་ཁ་ལག་བཟོ་ས་ཅིག་ཡོད་རེད་པ། དེ་ཆེན་པོ་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཁ་ལག་སུ་དང་སུ་ཡིན་ན་དེའི་ནང་ནས་བྱུང་གི་ཡོད་རེད། དེ་བཅག་ཡིན་ཟེར་ན་སུ་དང་སུ་ཡིན་ན་ཡང་དེ་བཅག་ཐུབ་མ་རེད། བྱས་ཙང་དེའི་རེ་བ་བྱས་ཚེ་དེ་སྲུང་སྐྱོབ་བྱེད་ཡག་གི་ད་རྒྱ་ནག་གི་ཁོ་རང་ཚོ་གི་དེ་དམར་ཤོག་གི་སྲིད་ཇུས་ཟེར་ཅིག་ཡོད་རེད། དམར་ཤོག་གི་འགྲོ་སྟངས་ཟེར་ཅིག་ཡོད་རེད། དེ་ཁོ་རང་གི་ཁ་ལག་ཟ་ས་གི་དེ་འབྱུང་ཁུངས་འདྲ་པོ་ཆགས་ཡོད་རེད། དེ་གཏོར་གི་ཡིན་ཟེར་ན་སུ་དང་སུ་ཡིན་ན་ཡང་གཏོར་སྙིང་བྲོ་གི་ཡོད་མ་རེད། ད་སྔོན་མ་བཤད་ཡས་ཀྱི་ཅིག་གི་མ་རྩ་རིང་ལུགས་དང་འབྱོར་མེད་རིང་ལུགས་ཟེར་གི། འབྱོར་ལྡན་དང་འབྱོར་མེད་ཟེར་གི་ཅིག་བཤད་ཡོད་རེད། འབྱོར་མེད་དང་གུང་ཁྲན་རིང་ལུགས་ཀྱི་འདི་གང་ག་ད་དེ་ཤ་ཅིག་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་གི་ལམ་ཁ་ད་ག་རང་ཅིག་སེམས་བྱས་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དཔོན་པོ་རེ་གཉིས་ལ་རེ་བ་བྱས་བྱས་ང་རང་ཚོ་མ་འོངས་པ་ལ་ཅིག་འགྱུར་བ་ཐེབས་ཀྱི་རེད་ཟེར་ན་འདི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་འོ་ན་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་ལ་སྤྱི་ཡོངས་ཀྱི་ཁོ་རང་ཚོ་འགྱུར་བ་ཐེབས་འགྲོ་གི་རེད་བསམ་གྱི་འདུག་སྤྱི་ཡོངས་ཀྱི་འགྱུར་བ་ཐེབས་ཡ་དེ་ག་རེ་ཟེར་དུས་སྒང་ལ་གཅིག་གི་ཐོག་ནས་རྒྱལ་སྤྱི་གི་ཐོག་ནས་དཔེ་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད། རྒྱལ་སྤྱི་གི་ཐོག་ནས་འགྱུར་བ་ཐེབས་དུས་སྒང་ལ་རྒྱ་ནག་གཅིག་པོ་འགྱུར་བ་ཐེབས་གི་མེད་ཟེར་བསྡད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཚོང་གི་ཐོག་ནས་འབྲེལ་བ་ཡོད་རེད། དཔལ་འབྱོར་གྱི་ཐོག་ནས་འབྲེལ་བ་ཡོད་རེད། དེ་ནས་སློབ་སྦྱོང་དང་ག་ ག་རེ་ཐོག་ནས་ཡིན་ན་འབྲེལ་བ་ཡོད་རེད། དེ་ཁོ་རང་ཚོ་འབྲེལ་བ་མེད་པ་བྱེད་བསྡད་པ་ཡིན་ན་གྲོགས་མེད་ཁེར་རྐྱང་དེ་འདྲ་ལབ་ཀྱི་རེད། བྱས་ཙང་རྒྱལ་ཡོངས་ཕྱི་རྒྱལ་དང་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ཕྱི་རྒྱལ་དང་གཅིག་གྱུར་ཐེབས་ཀྱི་རེད། ཕྱི་རྒྱལ་དང་གཅིག་གྱུར་ཐེབས་ཡོང་དུས་སྒང་ལ་དཔལ་འབྱོར་དང་དེ་ཚོ་ཐོག་ནས་བག་ཆགས་ཐེབས་ཡོང་དུས་སྒང་ལ་རྒྱ་ནག་ལ་འགྱུར་བ་ཐེབས་ཀྱི་རེད་ཟེར་བསམ་བློ་བཏང་ཚུལ་དེ་གཅིག་ཡིན། གཉིས་ནས་ག་རེ་རེད་ཟེར་དུས་སྒང་ལ་རྒྱ་ནག་གི་མི་མང་གོ་རྟོགས་ཆེ་རུ་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། མཐོ་རུ་འགྲོ་གི་ཡོད་ཡིན་ཙང་སྔོན་མ་ཡིན་ན་རྒྱ་ནག་གི་དཔོན་པོ་དེ་ཚོ་གིས་ག་རེ་བཤད་བཞག་ན་དེའི་སྐད་ཆ་ལབ་གི་ཡོད་རེད། དཔེར་ན་ང་ཚོ་ཆུང་དུས་སྒང་ལ་ཡིན་ན་མའོ་ཙེ་ཏུང་ལ་དཔེ་དེ་མའོ་ཙེ་ཏུང་ཁྲི་ལོ་བརྟན་པར་ཤོག་ཟེར་ན་གང་ག་ལོ་དངོས་གནས་དྲང་གནས་ཀྱི་སེམས་ནས་ཁོ་རང་ཚོ་དཔེ་དེ་ཁྲི་ལོ་བརྟན་པར་ཤོག་ཟེར་བསམ་བཏང་གི་ཡོད་རེད། ད་དེ་ཤ་དཔེར་ན་མའོ་ཙེ་ཏུང་ཕྱི་ལོགས་ཐོན་པ་ཡིན་ན་དེ་འདྲའི་སྐད་ཆ་བཤད་སྲིད་ཀྱི་མ་རེད། གང་ཡིན་ཟེར་ན་རྒྱ་ནག་མི་མང་རང་གི་དཔེ་དེ་གོ་རྟོགས་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད། འདུག་སེ་བྱས་ནས། འགྱུར་བ་ཐེབས་འགྲོ་དུས་སྒང་ལ་རྒྱ་ནག་གི་དཔོན་རིགས་དེ་ཚོ་རྦད་དེ་ཁོ་རང་ཚོའི་སྲིད་ཇུས་འགྱུར་བ་མ་བཏང་ན་རང་ཐང་རེད། འགྱུར་བ་མ་བཏང་རྦད་དེ་ཀ་མེད་རེད། ཐམས་ཅད་ལམ་ཁ་འགྲོ་ས་ཡོད་མ་རེད། བྱས་ཙང་ཁོ་རང་ཚོ་འདིའི་སྒང་ནས་བསམ་བློ་བཏང་བྱས་མ་འོངས་པ་ལ་ངེས་པར་དུ་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོའི་བོད་ནང་ལ་གནས་ཚུལ་ཅིག་བྱུང་བ་ཡིན་ན། དཔེ་དེ་དམ་དྲག་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། ང་རང་ཚོ་བོད་པ་ལ་ཁོ་རང་ཚོ་ཞེད་བྱས་ད་ཞེ་དྲག་གི་ཅིག་བྱེད་ཡོང་སྲིད་ཀྱི་ཡོད་མ་རེད། ཏོག་ཙམ་ཞེད་ཀྱི་ཡོད་རེད། ཡིན་ན་ཡང་བོད་པ་ལ་གཙོ་བོ་ཅིག་ཞེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། བོད་པའི་མིག་དཔེ་འདྲ་པོ་འདྲ་པོ་དེ་ཆགས་ནས། བོད་པའི་དེའི་གི་ལམ་ལུགས་དེ་རྒྱ་ནག་གི་མི་མང་གང་ག་འགྲོ་ཡོང་དུས་སྒང་ལ། ད་ཁོ་རང་ཚོ་རྦད་དེ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་ཚོ་རྦད་དེ་མ་དེ་ཚོ་གང་ག་གནས་མ་ཐུབ་པ་བྱས། ཁོ་རང་ཚོ་རྦད་དེ་གླགས་མ་འཁེལ་བ་བྱས་འདུག་སེ་བྱས་ནས་འགྱུར་བ་ཐེབས་དགོས། བྱས་ཙང་བོད་ཀྱི་ནང་དམ་དྲག་བྱེད་དགོས་ཡག་གི་རྒྱུ་མཚན་ཡང་ད་ག་རང་ནས་ཡོང་གི་འདུག་བསམ་གྱི་འདུག་བྱས་ཙང་མ་འོངས་པ་ལ་ག་འདྲ་རེད་ཟེར་དུས་སྒང་ལ། རྒྱ་ནག་གི་འགྱུར་བ་ངེས་པར་དུ་ཐེབས་ཀྱི་རེད་བསམ་གྱི་འདུག་འགྱུར་བ་ཐེབས་ཡ་དེ་དཔོན་པོ་གཅིག་དང་གཉིས་ལ་རག་ལས་པ་མ་རེད། ག་རེ་རེད་ཟེར་ན་ཁོ་རང་གི་འགྲོ་སྟངས་དང་སྲིད་ཇུས་དང་རྣམ་པ་དང་དེ་ཚོ་གང་ནས་གང་ག་ཐོག་ནས་འགྱུར་བ་ཐེབས་ཀྱི་ཡོད་ཙང་། མ་འོངས་པ་ལ་རྒྱ་ནག་ལ་ཡིན་ན་ག་དུས་ཡིན་ནའི་ད་མ་རྒྱང་མ་རིང་བ་ཅིག་ལ་དམངས་གཙོ་དང་རང་དབང་དེ་འདྲའི་ཐོབ་ཡག་གི་དེ་འདྲའི་དུས་ཚོད་ཡོད་རེད་བསམ།